སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་པ་24ནས་30བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། བོད་ཚེས་24དང་26། 28བཅས་ཚེས་ཆ་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་11པའི་ཚེས་པ་24དང་སྤྱི་ཟླ་དང་པོའི་ཚེས་23། རེས་གཟའ་ཕུར་བུ་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རབ་ཏུ་བྱུང་བ། དབང་བསྐུར་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། ཆོས་ལ་སྤྱོད་པ། རབ་གནས་བྱ་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། རྒྱན་འདོགས་པ། ཆང་བཙོ་བ། འགྲུལ་ཆ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་ཟླ་སྟག་དང་ཡོས། བྱ། སྤྲེལ་བཞི་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་རེས་གཟའ་ཕུར་བུ་ནི་ལོ་ཟླ་ཁྱི་དང་འབྲུག་གླང་ལུག་བཅས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་བ་འདུག་ཉིན་དེར་ཁ་མཆུ་ཁྲིམས་གཏུག་དང་གཉེན་ཚན་ལ་སྟོན་མོ་སོགས་བྱ་མི་རུང་། བོད་ཟླ་11པའི་ཚེས་པ་26དང་སྤྱི་ཟླ་དང་པོའི་ཚེས་25། རེས་གཟའ་སྤེན་པ་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་རླུང་རྟ་དར་ལྕོག་འཛུགས་པ་དང་མེ་ཏོག་སྐྱེ་ཤིང་འཛུགས་པ། བང་མཛོད་འཛིན་པ། ཁྱི་གསོ་བ། ས་བོན་འདེབས་པ། རོལ་རྩེད་ལ་འཇུག་པ། མིང་འདོགས་པ། གཡང་འགུགས་བྱ་བ་དང་ནོར་སྒྲུབ་པ་བཅས་ལ་བཟང་བ་འདུག་རེས་གཟའ་སྤེན་པ་ནི་ལོ་ཟླ་སྟག་དང་ཡོས། གླང་བཅས་ལ་ལམ་འགྲོ་ཆེ་བ་ཡོད། ཡིན་ན་ཡང་བྱི་བ་དང་ཕག་གཉིས་ལ་ཅུང་ཞན་པ་འདུག་ཉིན་དེར་འཛེམ་བྱ་གཙོ་བོ་ནི་མཁར་ལས་ཁྱིམ་སྤོ་དང་བག་མ་གཏོང་ལེན་སོགས་བྱ་མི་རུང་བའི་འཛེམ་པ་གནང་དགོས། གཞན་ཡང་དམིགས་བསལ་ཐུགས་སྣང་དགོས་རྒྱུ་ལ། ཉིན་དེ་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས། ཡང་བོད་ཟླ་11པའི་ཚེས་པ་28དང་སྤྱི་ཟླ་དང་པོའི་ཚེས་27། རེས་གཟའ་ཟླ་བ་གཟའ་སྐར་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་བ་འདུག་ཉིན་དེར་དཀྱིལ་འཁོར་བྲི་བ་དང་རབ་གནས་བྱ་བ། བླ་མར་ཕྱག་ཡོན་འབུལ་བ། ཆར་འབབ་རྫས་མྱུར་སོགས་ཆུ་ཡི་ལས་བྱ་བ། རྒྱན་ཆ་འདོགས་པ། ཚོང་ལས་གསར་འཛུགས་བྱེད་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ཞིང་ལ་ས་བོན་འདེབས་པ། ཁྲུས་དང་སྐྲ་སེན་བྲེག་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་བཏིང་བ། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་ཟླ་ཁྱི་དང་ལུག་གཉིས་ལ་ལམ་འགྲོ་ཆེ་བ་ཡོད། འོན་ཀྱང་ཐུགས་སྣང་དགོས་པ་ལ་ཉིན་དེར་ཚེས་ཀྱི་ས་བདག་དཀྱིལ་སྒང་དང་པི་ལིང་འཁེལ་བས་ས་བདག་དཀྱིལ་སྒང་སྒྲིབ་བཅོས་སུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། ར་ཡི་སྐུད་པས་དཀྲིས་ཏེ་ལྷོ་ཕྱོགས་སུ་འཛུགས། དེ་བཞིན་ཆོས་སུ་རྣམ་འཇོམས་གཟུངས་དང་གཟའ་ཡུམ་འདོན་ན་ཉེ་བར་ཞི་བར་བྱེད་པ་དང་། དེ་ནས་ས་བདག་པི་ལིང་སྒྲིབ་བཅོས་སུ་དར་སེར་པོ་གནམ་ལ་འཕྱར་ནས་ཉེ་བར་ཞི་བར་བྱེད་དོ། ཉིན་རྒྱབ་ཆུ་ཚོད་2དང་སྐར་མ་12ནས་བི་ཏྲི་བྱང་ཤར་ནས་ལྷོ་ནུབ་ཀྱི་ཕྱོགས་སུ་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་ལས་དོན་གཉེར་མི་རུང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་ལ་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་དགོས་འཁེལ་ཚེ་བི་ཏྲིའི་ལྟོ་ཆས་སུ་བི་ཏྲིའི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུ་གམ་ཐང་ཀ་བྱ་བ་དང་ཆོས་སུ་རྣམ་གཟའ་གནང་གེ་འདོན་ན་དེའི་ཉེས་པ་སེལ་ཐུབ། ཉིན་དེར་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་རྫོང་མི་རུང་། ཟླ་བ་འདིའི་ཟླ་ནག་ཡང་ཡིན་པས་ལྟོ་ཆས་སུ་དར་རམ་རས་དཀར་པོ་ཁ་ཚ་མ་ཉམས་པ་ཞིག་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། དེ་ནས་པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་འབྱུང་བ་ལྔ་ཡི་ཚོན་སྐུད་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཉེས་པ་སེལ་ཐུབ། ཡང་བོད་ཚེས་27བར་བུམ་སྟོང་ཤར་དང་དེ་ནས་ལྷོ་ཡི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ཞལ་གཟིགས་ནས་གལ་ཆེའི་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་རྣམ་གཟའ་གནང་གེ་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཟླ་11པའི་ཚེས་པ་28དང་སྤྱི་ཟླ་དང་པོའི་ཚེས་27། རེས་གཟའ་ཟླ་བ་རྩིས་ཀྱི་ཆུ་ཚོད་6གི་ལྔ་ཆ་ལྔ་པར་དང་ལག་འཁོར་ཆུ་ཚོད་8དང་སྐར་མ་36ནས་ཉི་མ་ཆུ་སྲིན་ཁྱིམ་དུ་སླེབས། བོད་ཚེས་29ལ་གསོ་སྦྱོང་འཁེལ་བས་དགེ་བ་སོགས་དང་སྡིག་པ་སྦྱོང་བའི་ལས་ལ་བརྩོན་དགོས།